གོང་ས་མཆོག་ཨོ་སི་ཀྲོ་ལི་ཡ་ནང་ཆིབས་བསྒྱུར་སྐྱོང་གནང་རྒྱུ་ལ་དགའ་བསུ་ཡོད་ཅེས་ཨོ་སི་ཀྲོ་ལི་ཡ་གི་གཞུང་འབྲེལ་མི་སྣ་ཞིག་གིས་གསུངས་འདུག་དཀར་མཛེས་རྫོང་གི་ཉེན་རྟོག་པས་བོད་མི་རྣམས་ལ་དོན་མེད་ཉེས་རྡུང་ཚབས་ཆེ་བཏང་ཡོད་འདུག་དཔལ་ས་སྐྱ་གི་གདུང་སྲས་རྒྱ་ནག་བཛྲ་རིན་པོ་ཆེ་མཆོག་བོད་ནང་གི་སྡེ་དགེ་ཕྱོགས་སུ་མཛད་འཕྲིན་སྐྱོང་བཞིན་ཡོད་འདུག་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ཡིན། དེ་རིང་ནི་མེ་བྱ་ལོ་བོད་རྒྱལ་ལོ་གི་2144ཟླ་བ་བདུན་པ་གི་ཚེས་7དང་2017ལོ་སྤྱི་ཟླ་8པ་གི་ཚེས་29རེས་གཟའ་མིག་དམར་རེད། ང་ཚོ་གི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ང་ཆོས་ཅན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨོ་སི་ཀྲོ་ལི་ཡ་ནང་ཆིབས་བསྒྱུར་སྐྱོང་གནང་རྒྱུ་ལ་དགའ་བསུ་ཡོད་ཅེས་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཡོད་པའི་ཨོ་སི་ཀྲོ་ལི་ཡ་གི་གཞུང་ཚབ་ལྷན་ཁང་དུ་གསར་དུ་བསྐོ་གཞག་གནང་བའི་ཨོ་སི་ཀྲོ་ལི་ཡ་གི་གཞུང་ཚབ་ཆེན་མོ་ལྕམ་ར་ཇད་ཨ་པིན་ཇར་ཝ་ཆ་ཤ་ཧྥ་མཆོག་གིས་གསུངས་འདུག་རྒྱ་གར་གྱི་ཧིན་རྡུ་གསར་ཁང་གིས་རེས་གཟའ་ཟླ་བ་ཉིན་གནས་ཚུལ་སྤེལ་བ་ལྟར་ན། གོང་ཞུས་གཞུང་ཚབ་ཆེན་མོ་རྒྱ་ནག་གཞུང་གིས་གནོན་ཤུགས་ཇི་ཙམ་སྤྲད་མིན་ལ་མ་ལྟོས་པར་ཨོ་སི་ཀྲོ་ལི་ཡ་གི་གཞུང་དེ་རྒྱལ་ཁབ་གཞན་གྱི་དབང་འོག་ཏུ་མི་འགྱུར་བར་རང་ཉིད་ཀྱི་ཐག་གཅོད་ཀྱི་ཐོག་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨོ་སི་ཀྲོ་ལི་ཡ་ནང་ཆིབས་བསྒྱུར་སྐྱོང་གནང་རྒྱུ་ལ་དགའ་བསུ་ཞུ་རྒྱུ་དང་། ཡུ་རོབ་སྤྱི་མཐུན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐོག་འཛིན་གནང་བའི་སྲིད་བྱུས་དེ་རྒྱུན་འཁྱོངས་བྱེད་དགོས་ཀྱི་རེད་ཅེས་གསུངས་པ་དང་། ཡང་ཁོང་གིས། ༸གོང་ས་ཏཱ་ལའི་བླ་མ་མཆོག་ནི་ག་དུས་ཡིན་ནའང་ཨོ་སི་ཀྲོ་ལི་ཡ་གི་ནང་ཆིབས་བསྒྱུར་གནང་རྒྱུ་ལ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་ཡོད་པའི་རྒྱལ་ཁབ་སུས་ཀྱང་དེ་ལ་དགག་བྱ་ཡོད་མ་རེད་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་ཏཱ་ལའི་བླ་མ་མཆོག་ནི་ཧ་ཅང་གི་གུས་བརྩི་འོས་པའི་བླ་ཆེན་གྱི་མི་སྣ་ཞིག་ཡིན་ཞེས་སོགས་གསུངས་འདུག་སུད་སི་གི་ཚུལ་མིན་གཞིས་ཆགས་དོ་དམ་ལས་ཁུངས་ནས་བོད་མི་སྐྱབས་བཅོལ་ཞུ་མཁན་མི་གྲངས་300མ་ཟིན་ཙམ་ལ་སྐྱབས་བཅོལ་གྱི་ཐོབ་ཐང་འབུལ་རྒྱུ་གི་ཆ་རྐྱེན་མི་འདང་བར་རང་གནས་སུ་ཕྱིར་ལོག་བྱེད་དགོས་ཞེས་གསུངས་སྐོར། ར་གམ་ཚན་པས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། སུད་སིའི་ཕྱི་མི་གཞིས་ཆགས་དོ་དམ་ལས་ཁང་ནས་བོད་རིགས་སྐྱབས་བཅོལ་ཞུ་མཁན་ཚོའི་ཁྲོད་ནས་མི་གྲངས་300མ་ཟིན་ཙམ་ལ་སྐྱབས་བཅོལ་གྱི་ཐོབ་ཐང་འབུལ་དགོས་པའི་ཆ་རྐྱེན་མི་འདུག་ཐོག་མར་ག་ནས་ཕེབས་ཡོད་ནས་གནས་དེར་ཕྱིར་ལོག་དགོས་པའི་བཀོད་ཁྱབ་བཏང་འདུག་དཔལ་འབྱོར་ཕུན་སུམ་ཚོགས་པའི་སུད་སི་ཡུལ་གྲུ་འདིའི་ནང་འཛམ་གླིང་ཤར་ནུབ་འདྲ་མིན་ནས་རྣམ་པ་འདྲ་མིན་གྱི་སྒོ་ནས་འཚོ་སྡོད་གནང་མཁན་མང་པོ་ཡོད་པའི་ཁྲོད་བོད་མི་ཀྱང་གང་ལ་དེ་ཙམ་ཡོད་པ་དང་། ཚང་མ་འཕྲལ་ཕུགས་མི་ཚེའི་དཀའ་ངལ་ཡོངས་སུ་སེལ་ཏེ་མི་སྨོས་རང་སྐྱིད་ཀྱི་གནས་སུ་ཡོད་འདུག་དེ་བཞིན་འཛམ་གླིང་ཤར་ནུབ་གང་ས་ནས་སུད་སིར་སྐྱབས་བཅོལ་ཞུ་མཁན་རྒྱུན་མ་ཆད་པ་ཡོང་སྟེ། ཚང་མས་ཆབ་སྲིད་ཀྱི་དཀའ་ངལ་ཡོད་པ་ལུང་འདྲེན་བྱས་ཏེ་ཞུ་འབྱོར་སྙན་ཞུ་དང་། དེ་བཞིན་བོད་རིགས་སྐྱབས་བཅོལ་ཞུ་མཁན་ཚང་མས་བོད་ནང་སྡོད་ཐབས་བྲལ་ཏེ་བཙན་བྱོལ་ལ་ཡོང་དགོས་བྱུང་བ་ལུང་འདྲེན་བྱས་ཏེ། མང་ཆེ་བར་སྐྱབས་བཅོལ་གྱི་ཐོབ་ཐང་ཕུལ་ཡོད་ཀྱང་། མི་གྲངས་300མ་ཟིན་ཙམ་ལ་སྐྱབས་བཅོལ་གྱི་ཐོབ་ཐང་མཁོ་སྤྲོད་མ་ཐུབ་པའི་གསལ་བསྒྲགས་ཀྱི་སླད། སུད་སི་གྲོང་ཁྱེར་ཛུ་རིག་གི་ནང་རྟེན་གཞི་བཟུང་བའི་སུད་སི་བོད་རིགས་མི་མང་གི་ཚོགས་ཁང་གི་ནང་། སུད་སི་བོད་རིགས་མི་མང་གི་འཐུས་མི་རྣམས་ཀྱི་ཐོག་ཡུ་རོབ་སྤྱི་འཐུས་སུད་བོད་མཐུན་ཚོགས་ཚོགས་པ་གཞོན་ནུ་བུད་མེད་གཞན་ཕན་ས་གནས་སྐུ་ཚབ་དོན་གཅོད་ཀྱི་སྐུ་ཚབ་བཅས་རྒྱུན་དུ་ཕྱག་ལས་གནང་མཁན་རྣམས་ལྷན་འཛོམས་ཀྱི་ཐོག་སུད་སིའི་ཕྱི་མི་གཞིས་ཆགས་དོ་དམ་ལས་ཁུངས་ཀྱི་དྲུང་ཆེ་སྐུ་ཞབས་ཁཱར་ལོ་རེན་སི་མཆོག་ནས་དེ་ལྟར་གསུངས་སོང་། དེང་སྐབས་སུད་སིར་འཛམ་གླིང་ཁྱོན་ནས་སྐྱབས་བཅོལ་ཞུ་མཁན་ལོ་རེ་ནས་ལོ་རེ་མ་བསྡད་པར་མང་དུ་འགྲོ་གི་ཡོད་པ་བཞིན་བོད་མི་ཀྱང་མང་དུ་འགྲོ་གི་འདུག་བོད་མི་དེ་དག་གི་དཀའ་ངལ་སེལ་ཐབས་ཀྱི་ཐད་གྲོང་ཁྱེར་ཇི་ནི་ཝའི་ནང་བཅའ་བཞུགས་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་དང་རང་དབང་ཅན་གྱི་བོད་རིགས་ཚོགས་པའི་དབུ་ཁྲིད་རྣམས་དང་ང་ཚོ་ཕན་ཚུན་བསམ་གྲོས་ཞིབ་བསྡུར་ཞུས་པ་ཙམ་དུ་མ་ཟད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབང་སྒྱུར་འོག་སྡོད་ཐབས་བྲལ་ཏེ་ཡུ་རོབ་ཁུལ་སྐྱབས་བཅོལ་ཡོང་མཁན་བོད་མི་ཚོར་ང་ཚོས་ད་མུས་བཞིན་སྐྱབས་བཅོལ་གྱི་ཐོབ་ཐང་འབུལ་རྐྱང་ལས་རྒྱ་ནག་གཞུང་གི་དབང་སྒྱུར་འོག་ཕྱིར་ལོག་བྱེད་དགོས་བརྗོད་ན་ལ་དག་ཐབས་མེད། དེར་འགྱུར་བ་མེད། འོན་ཀྱང་ལོ་ཤས་ཀྱི་སྔོན་ནས་བོད་མི་མང་པོ་ཞིག་ནས་མཐོང་མཆན་ལག་འཁྱེར་གང་ཡང་སྟོན་རྒྱུ་མེད་པར་རང་མཚམས་ཀྱིས་སུད་སི་ནང་ནང་འཛུལ་གྱིས་བོད་ནས་ཡོང་བ་ཡིན་སྐྱབས་བཅོལ་གྱི་ཐོབ་ཐང་མཁོ་སྤྲོད་དགོས་པའི་ཞུ་འབྱོར་སྙན་ཞུ་འབུལ་ལམ་ཞུས་པ་བརྒྱུད། ང་ཚོས་ཁོང་ཚོའི་འཚོ་བར་འགན་སྲུང་དང་ཆབས་ཅིག་བོད་ནས་ཡོང་བ་ཡིན་མིན་དྲི་རྩད་རྟོག་ཞིབ་ལོ་ནས་ལོ་བསྟུད་བྱས་པ་བརྒྱུད། མི་གྲངས་300མ་ཟིན་ཙམ་ལ་སྐྱབས་བཅོལ་གྱི་ཐོབ་ཐང་འབུལ་དགོས་པའི་ཆ་རྐྱེན་མེད་པ་ང་ཚོས་ཤེས་རྟོགས་བྱུང་བ་བཞིན། མི་མི་རེ་ངོ་རེར་རང་གནས་སུ་ཕྱིར་ལོག་དགོས་པའི་བརྡ་ལན་སྤྲད་པ་ཡིན་ལ། ཁྱེད་དབུ་ཁྲིད་རྣམས་ལའང་དགོངས་པའི་དཔྱད་གཞིར་གསལ་བཤད་ཞུ་གི་ཡོད། རང་གནས་སུ་རང་འགུལ་གྱིས་ཕྱིར་ལོག་གནང་ན་ལམ་གྲོན་སྨོས་མེད་ཀྱི་ཐོག་མ་འོངས་འཚོ་རྟེན་གྱི་ཆེད་དུ་སུད་སྒོར་5000མཁོ་སྤྲོད་གནང་གི་ཡོད་པའི་ཡིག་ཆ་འགྲེམས་སྤེལ་དང་ཆབས་ཅིག་དེ་རྩིས་དགོངས་པ་བཞེས་དགོས་པའི་འགྲེལ་བརྗོད་གནང་པའི་རྗེས། སུད་བོད་མཐུན་ཚོགས་ཚོགས་པ་དང་གཞོན་ནུ་བུད་མེད་བཅས་ཀྱིས་མཉམ་འབྲེལ་གྱིས་བཙུགས་པའི་གཞན་ཕན་གྱི་འགན་འཁུར་མི་སྣ་སྤུ་རོང་སྒྲོལ་དཀར་ལགས་ནས་ལན་འདེབས་དང་ཆབས་ཅིག་ཞུ་འབྱོར་འདི་འདྲ་ཞིག་གནང་སོང་། སུད་སིའི་ཕྱི་མི་གཞིས་ཆགས་དོ་དམ་ལས་ཁུངས་ཀྱི་དྲུང་ཆེ་མཆོག་ལ་ཞུ་རྒྱུར། སུད་སིར་སྐྱབས་བཅོལ་ཞུ་མཁན་འཛམ་གླིང་ཤར་ནུབ་གང་ས་ནས་ཡོང་སྟེ་དཀའ་ངལ་ཡོད་པ་ང་ཚོས་གསལ་པོ་ཤེས་ཀྱི་ཡོད། ཡུལ་གྲུ་གཞན་གྱི་སྐྱབས་བཅོལ་ཞུ་མཁན་གྱི་གྲངས་ཚད་དང་བསྡུར་ན་བོད་པ་སྐྱབས་བཅོལ་ཞུ་མཁན་གྱི་གྲངས་ཚད་དེ་ཤིན་ཏུ་ཉུང་ཉུང་རེད་ལ། དེ་དག་གི་ཁྲོད་ནས་དཀའ་ངལ་ཆེ་ཤོས་དེ་ང་ཚོ་བོད་པ་ཡིན། གང་ཡིན་ཟེར་ན་བོད་པ་ས་ཕྱོགས་གང་དུ་བསྐྱོད་ཀྱང་སྐྱབས་བཅོལ་གྱི་གནས་བབ་ལས་མེད། དཔེར་ན་ཕྱི་ལོ་2000གི་སྤྱི་ཟླ་10པའི་ནང་བོད་རིགས་ལོ་གཞོན་ལྔ་རྒྱ་གར་ལ་རྩིས་སྤྲོད་བྱེད་པའི་སྐབས་ལམ་སེང་མི་གསུམ་འཛིན་བཟུང་གི་དཀའ་ངལ་ནང་ལྷུང་བ་དང་། དེ་བཞིན་ཕྱི་ལོ་2016གི་སྤྱི་ཟླ་2པའི་ནང་བོད་རིགས་བུ་མོ་ལོ་གཞོན་ཞིག་བལ་ཡུལ་ལ་རྩིས་སྤྲོད་བྱེད་པའི་སྐབས་བལ་ཡུལ་ཉེན་རྟོག་པས་འཛིན་བཟུང་གིས་བཙོན་ཁང་ནང་བཅུག་སྟེ་ལུས་སེམས་གཉིས་ཀ་དཀའ་ངལ་ནང་ལྷུང་སྟེ་ད་ལྟ་བཙོན་ཁང་ནང་ཡོད་པའི་དོན་རྐྱེན་མཁྱེན་པའི་སྒོ་ནས་རང་འགུལ་གྱིས་ཕྱིར་ལོག་བྱས་ན་ལས་དེ་མིན་དགོངས་བཞེས་གནང་དགོས་ཅེས་རེ་སྐུལ་གནང་སོང་། མཇུག་ཏུ་ཚོགས་འདུར་མཉམ་ཞུགས་གནང་མཁན་ཡོ་རོབ་སྤྱི་འཐུས་བསམ་མདོ་བྱམས་པ་ལགས་གུས་པ་གསར་འགོད་པས་ཟུར་མཇལ་ཞུས་ཏེ་དགོངས་ཚུལ་ཇི་བྱུང་བཀའ་འདྲི་ཞུས་པ་དེ་གསན་རོགས། ཨ་ནི་ཕྱི་ལུང་པའི་ནང་ལ་སྐྱབས་བཅོལ་ཞུ་གར་ཡོང་གི་ཡོད་པ་ཆ་ཚང་ཅིག་འགྲེལ་བཤད་རྒྱབ་དགོས་དུས་ཨ་ནི་ཚོར་བ་ཆེ་ཆུང་ལ་དཔག་པའི་གི་ཨ་ནི་མིག་ཆུ་ཤོར་ཡ་གནས་ཚུལ་དེ་འདྲ་བྱུང་སོང་ཞེས་ཞུ་ཡ་ཡིན། ད་དེ་འདྲ་ཡིན་ཙང་ད་མཐའ་བསྡོམས་དེ་མི་300མ་ཟིན་ཙམ་ཞིག་གསུང་གི་འདུག་ཨང་། ད་འདི་གས་གང་ལྟར་སྐྱབས་བཅོལ་ཕུལ་ཐུབ་ཀྱི་མི་འདུག་ལོག་གི་ཡིན་ཟེར་གི་བར་བ། དེ་མཐའ་མར་ག་འདྲ་བྱེད་ཀྱི་རེད་པས། ལགས་འོང་། འདི་ད་ད་གི་གཞི་རྩའི་ལོ་བཞི་ལྔ་ཅིག་ནས་ནག་པོ་ཡིག་ཆ་ནག་པོ་ཡོད་པའི་ཐོག་ལ་ཕྱག་ལས་གནང་མཁན་ངོས་ནས་ལས་བསྡོམས་གཉིས་བརྒྱབ་ཡོད་རེད། གཅིག་ནག་པོ་ཚོགས་པའི་ངོས་ནས་ལས་བསྡོམས་བརྒྱབ་བཞག་པ་གཅིག་རེད། ཕྱག་བྲིས་གཅིག་ཕུལ་ཡོད་རེད། ཕྱོགས་གཞན་དག་ཅིག་ནས་ཚོགས་པ་སྤྱི་ཡོངས་ཀྱི་མཚན་ཐོག་ནས་ཡིག་ཆ་གཅིག་ཡར་ཕུལ་ཡོད་རེད། སོང་ཙང་འདི་གས་དེ་ད་ཕར་ལས་ཁུངས་ལ་འབྱོར་བའི་རྗེས་ལ་ཡང་བསྐྱར་གཅིག་གཟིགས་ཡ་རེད། འདི་གི་སྙིང་བསྡུས་འདྲ་བོ་ཅིག་ད་གིན་ཚོགས་འདུའི་ནང་ལོགས་ཞུས་ཡོད་རེད། སོང་ཙང་ད་གནས་སྟངས་ཆ་ཚང་ཅིག་ར་སྤྲོད་ཞུས་པའི་ཐོག་ནས་ཨ་ནི་མཐའ་མའི་མཐའ་མཇུག་དེ་ལ་ཡ་ཨ་ནི་ད་ལྟ་སྐྱབས་བཅོལ་ཞུ་དགོས་རེད། ད་ཕྱི་ལོགས་ནས་ཕེབས་མཁན་གྱི་ལྟ་རྟོག་བྱེད་མཁན་གྱི་ལུང་པའི་གི་ལས་ཁུངས་འདི་གི་དྲུང་ཆེའི་ངོས་ནས་གསུང་ཡག་ལ་ཨ་ནི་ད་གནས་སྟངས་འདི་ཆ་ཚང་གསན་ཚར་བའི་རྗེས་ད་ཆུ་ཚོད་2བཀའ་མོལ་གནང་བ་རེད། སོང་ཙང་འདིའི་རྗེས་ལ་ཡ་ཁོ་རང་གིས་ཨ་ནི་བསམ་བློ་ཞིག་བཏང་གི་ཡིན་ཟེར་བྱས་བྱས་འདི་འདྲ་ཞིག་གསུངས་སོང་། སོང་ཙང་དེ་ཨ་ནི་མཐའ་བསྡོམས་བཅད་པའི་སྐབས་ལ་ཡ་ཨ་ནི་ཏན་ཏན་ང་ཚོ་ཡང་གནས་ཚུལ་ཡག་པོ་ཅིག་ཡོང་གི་རེད་བསམ་པའི་རེ་བ་ཅིག་རྒྱབ་ཀྱི་ཡོད་ཟེར་བྱས་ཞུ་བ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་ནས་ཞུ་གི་ཡོད། རབ་སྒང་ཚེ་ཕུན་ལགས་ཐུགས་རྗེ་ཆེ། དཀར་མཛེས་རྫོང་གི་ཉེན་རྟོག་པས་བོད་མི་རྣམས་ལ་དོན་མེད་ཉེས་རྡུང་ཚབས་ཆེ་བཏང་ཡོད་འདུག་འདི་ག་ལ་གནས་ཚུལ་མཁོ་སྤྲོད་བྱུང་བ་གི་ནང་2017ལོ་ཟླ་8པ་གི་ཚེས་24ཉིན་གྱི་སྔ་དྲོ། དཀར་མཛེས་ཁུལ་བྲག་མགོ་རྫོང་མཚོ་སྒོ་ཤང་སྒོང་རུ་སྡེ་བ་གི་སྡེ་མི་རྣམས་རི་མགོ་ལ་བསང་མཆོད་དུ་སོང་ནས་བསང་མཆོད་ཚར་རྗེས་སྡེ་མི་རྣམས་རང་གི་ས་ཐོག་ཏུ་སྤྲོ་སྐྱིད་བྱས་ནས་བསྡད་ཡོད་ཁར། གློ་བུར་དུ་དཀར་མཛེས་རྫོང་གི་ཉེན་རྟོག་པ་30ལྷག་ཙམ་ཞིག་ཡོང་ནས་སྡེ་མི་རྣམས་ཀྱི་མཐའ་བསྐོར་བ་དང་། ཉེན་རྟོག་པ་ཚོ་སྡེ་མི་རྣམས་ལ་ཡར་ལངས་ནས་བང་སྒྲིག་བཅུག་ཅིང་། མི་རེ་བོ་གི་ཐོབ་ཐང་དཔང་ཡིག་ལ་བརྟག་དཔྱད་བྱེད་དགོས་ཅེས་བཀའ་བཏང་བ་མ་ཟད་ཉེས་རྡུང་ཚབས་ཆེ་བཏང་འདུག་སྡེ་མི་རྣམས་ཀྱིས་དེ་འདྲ་བྱེད་དགོས་དོན་རྒྱུ་མཚན་ཅི་ཡིན་ཤེས་ཀྱི་མེད་པ་རེད་འདུག་ད་རེས་ཀྱི་དོན་རྐྱེན་དེ་གི་ཁྲོད་བོད་མི་ཁྱོན་10ཙམ་ལ་རྨས་སྐྱོན་ཚབས་ཆེ་ཕོག་ཡོད་ཅིང་། དེ་གི་ནང་རྒད་པོ་ལོ་70ཅན་ཞིག་གི་མགོ་ལ་རྨས་སྐྱོན་ཚབས་ཆེ་ཕོག་ནས་ཁྲིན་ཏུའུ་དུ་སྨན་བཅོས་བྱེད་པར་འགྲོ་དགོས་བྱུང་བ་དང་། མི་གཞན་གཅིག་གི་རྩིབ་མ་ཡང་བཅག་ནས་ཐེན་ཅིན་སྨན་ཁང་དུ་འགྲོ་དགོས་ཐུག་ཡོད་འདུག་ལ། རྨས་སྐྱོན་ཕོག་པའི་བོད་མི་གཞན་རྣམས་ད་ལྟ་བྲག་མགོ་རྫོང་སྨན་ཁང་ནང་དུ་ཡོད་འདུག་ཉེ་ཆར་རྒྱ་ནག་གཞུང་གི་གནོན་ཤུགས་འོག་ཨ་པོའང་ཀུ་ཤུ་རྟགས་ཅན་ཚོང་ལས་ཁང་ནས་རྒྱ་ནག་ཁྱོན་ཡོངས་ཀྱི་ཀུ་ཤུ་རྟགས་ཅན་གྱི་ཕབ་ལེན་མཉེན་ཆས་ཁང་ནས་VPNཞེས་པའི་གསང་བའི་གི་དྲ་ཚིགས་དེ་ཕྱིར་འཐེན་བྱས་པ་དེ། ཟླ་འདི་གི་སྤྱི་ཚེས་25ཉིན་བོད་རང་བཙན་སློབ་ཕྲུག་ཚོགས་པས་གིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་ཀུ་ཤུ་རྟགས་ཅན་གྱི་ཚོང་ཁང་གི་མདུན་དུ་ངོ་རྒོལ་གནང་ཡོད་པའི་སྐོར་ས་གནས་ནས་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ངོ་སྤྲོད་ཞུ་གི་རེད། ཉེ་ཆར་ཨེ་པལ་འམ་ཀུ་ཤུ་རྟགས་ཅན་ཚོང་ལས་ཁང་ནས་རྒྱ་ནག་གཞུང་གི་གནོན་ཤུགས་འོག་རྒྱ་ནག་ཁྱོན་ཡོངས་ཀྱི་ཀུ་ཤུ་རྟགས་ཅན་གྱི་ཕབ་ལེན་མཉེན་ཆས་ཁོངས་ནས་VPNཞེས་པའི་གསང་བའི་དྲ་ཚིགས་དེ་ཕྱིར་འཐེན་གནང་ཡོད་པས། དེ་རིང་སྤྱི་ཟླ་8པའི་ཚེས་25ཉིན་ནིའུ་ཡོག་ནང་རྟེན་གཞི་བྱས་པའི་བོད་རང་བཙན་སློབ་ཕྲུག་ཚོགས་པས་ནིའུ་ཡོག་གྲོང་ཁྱེར་ནང་གི་ཨེ་པལ་ཚོང་ཁང་མདུན་ཚོང་ལས་ཁང་དེ་ཡི་CEOའམ་གཙོ་འཛིན་སྐུ་ཞབས་ཊིམ་ཁུག་གི་པར་དང་iCensor་ཞེས་པའི་དྲ་ཚིགས་འཁོད་པའི་པར་རིས་འགྲེམས་སྤེལ་གནང་སྟེ། ཚོང་ལས་ཁང་དེ་ཡི་VPNདྲ་ཚིགས་ཕྱིར་འཐེན་བྱས་པ་ལ་ངོ་རྒོལ་གྱི་རྣམ་པ་མཚོན་གནང་སོང་། About the Apple's decision to remove VPN from the App Store in China and how this has བོད་རང་བཙན་སློབ་ཕྲུག་ཚོགས་པའི་སྤྱི་ཁྱབ་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་ཀྱིས་སྐབས་དེར་ཨེ་པལ་ཚོང་ལས་ཁང་གི་CEOའམ་གཙོ་འཛིན་སྐུ་ཞབས་ཊིམ་ཁུག་གི་མཚན་ཐོག་ཕུལ་གནང་རྒྱུའི་ཞུ་ཡིག་དེ་ཨིན་སྐད་ཐོག་སྒྲོག་སྦྱང་གནང་བའི་ནང་། I write to you today on behalf of Students for Free Tibet, a network of young activists in more than 35 countries around the world, working in solidarity with Tibetans in Tibet. ངས་ད་རིང་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚབ་ཞུས་ཏེ། ཟླ་བ་སྔོན་མ་ཀུ་ཤུ་རྟགས་ཅན་ཚོང་ལས་ཁང་གིས་རྒྱ་ནག་ནང་གི་ཀུ་ཤུ་རྟགས་ཅན་གྱི་ཕབ་ལེན་མཉེན་ཆས་ནས་VPNཞེས་པའི་གསང་བའི་དྲ་ཚིགས་དེ་ཕྱིར་འཐེན་གནང་རྒྱུའི་གསལ་བསྒྲགས་སྤེལ་བ་འདི་ཡིས་ཧ་ཅང་བློ་ཕམ་བྱུང་བ་དང་། དེ་ནི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་དྲ་རྒྱའི་རང་དབང་ལ་རྩིས་མེད་གཏོང་བ་དང་། ཐག་གཅོད་དེ་ཡིས་བོད་དང་རྒྱ་ནག་ཤར་ཏུར་ཀི་སི་ཐན། ཡུ་གུར། སོག་པོ་བཅས་ཀྱི་མི་འབོར་འབུམ་ཕྲག་མང་པོ་ལ་ཁྱད་པར་ཆེན་པོ་བཟོ་གི་ཡོད་པ་འགྲེལ་བརྗོད་གནང་སོང་། This is a fundamental violation of principle of internet freedom and access to information, a decision that affects millions of people བོད་རང་བཙན་སློབ་ཕྲུག་ཚོགས་པས་གནས་ཚུལ་འདི་ཐོན་མ་ཐག་change.org་ཞེས་པའི་དྲ་རྒྱའི་བརྒྱུད་ཨེ་པལ་ཚོང་ལས་ཁང་ལ་ཞུ་ཡིག་ཐོག་རྒྱ་ནག་ནང་གི་ཕབ་ལེན་མཉེན་ཆས་ཁོངས་ནས་VPN་ཞེས་པའི་གསང་བའི་དྲ་ཚིགས་དེ་ཕྱིར་འཐེན་བྱས་པ་ལ་ངོ་རྒོལ་གྱི་མཚན་རྟགས་བསྡུ་རུབ་ཀྱང་གནང་བཞིན་ཡོད་པ་རེད་འདུག་ཡང་རྡོ་རྗེ་ཚེ་བརྟན་ལགས་ཀྱིས་དེ་རིང་གི་ལས་འགུལ་འདི་སྤེལ་དགོས་དོན་སྐོར་འདི་ལྟར་འགྲེལ་བརྗོད་གནང་སོང་། ད་ལན་ཨེ་པལ་གྱི་ཐག་གཅོད་འདི་རྒྱ་ནག་གཞུང་གི་གནོན་ཤུགས་འོག་ལ་ཚོང་རང་ཐོག་ནས་ཁོ་རང་ཚོའི་གི་ཁེ་ཕན་ཐོག་ནས་ལས་ཀ་འདི་བྱེད་པའི་རྐྱེན་གྱིས་བོད་ནང་ལོགས་དེ་ག་ནང་བཞིན་རྒྱ་ནག་ནང་ལོགས་ལ་ལས་འགུལ་བ་རེད། སྤྱི་བཏང་གི་མི་མང་གི་ངོས་ནས་གནས་ཚུལ་དྲ་རྒྱ་བརྒྱུད་ནས་གནས་ཚུལ་ལྟ་ཡ་དཀའ་ལས་ཁག་ཁག་བཟོ་ཡ་དང་། དེ་ནང་བཞིན་དེའི་རྒྱུན་ལས་བལྟས་བྱས་ཆབ་སྲིད་བཙོན་པ་ཡིན་ན་ར་བཙོན་པ་མང་ང་བཟོ་ཡ་ལ་རྒྱ་ནག་ལ་དྲག་པོའི་གི་ད་ལྟ་སྲིད་གཞུང་ཞི་ཅིན་ཕིང་གིས་སྣེ་ཁྲིད་པའི་རྒྱ་ནག་གཞུང་གི་ལ་ཨེ་པལ་གྱིས་འདུག་རྒྱབ་སྐྱོར་བྱེད་ཕྱོགས་ཆགས་བསྡད་ཀྱི་འདུག་ད་འདི་རྒྱལ་སྤྱིའི་གི་ཐོག་ནས་འགྲོ་བ་མིའི་ཐོབ་ཐང་དང་དྲ་རྒྱའི་གི་བརྒྱུད་རིམ་ཐོག་ནས་སྤྱི་བཏང་གི་ཅིག་བདེ་འཇགས་དང་འདི་ཐོག་ལ་རྦད་འགལ་གྱི་འདུག་དེ་སོང་ཙང་ང་ གནས་ཚུལ་ལྟར་ན་ཀུ་ཤུ་རྟགས་ཅན་གྱི་གཙོ་འཛིན་སྐུ་ཞབས་ཊིམ་ཀུག་མཚན་ཐོག་ཕུལ་བའི་ཞུ་ཡིག་དེ་དེ་རིང་ནིའུ་ཡོག་ནང་གི་ཨེ་པལ་ལས་ཁུངས་ཡན་ལག་ཏུ་ཕུལ་རྒྱུ་དང་། ཕྱི་ཟླ་8་པའི་ཚེས་31་བར་ཨེ་པལ་ཚོང་ལས་ཁང་ནས་ཡར་ལེན་གྱི་འབོད་སྐུལ་ཞུས་གནང་འདུག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཡིན། བསྟན་འཛིན་བདེ་སྐྱིད་ལགས་ཐུགས་རྗེ་ཆེ། དཔལ་ས་སྐྱ་མཁན་རིམ་བསྟན་པ་སྐྱབས་རྗེ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་བོད་མདོ་ཁམས་ཡུལ་གྱི་སྡེ་དགེ་ཕྱོགས་སུ་ཕེབས་ནས་མཛད་འཕྲིན་བསྐྱངས་ཡོད་འདུག་བརྩེ་ཆེན་ས་སྐྱ་པ་མཁྱེན་ནོ་ཞེས་པའི་ངོ་དེབ་དྲ་ཚིགས་སུ་བརྒྱུད་ནས་གནས་ཚུལ་ཐོན་པ་ལྟར་ན། དཔལ་ལྡན་ས་སྐྱ་གི་མཁན་རིམ་གདུང་སྲས་ཛྙཱ་ན་བཛྲའམ་ཡེ་ཤེས་རྡོ་རྗེ་རིན་པོ་ཆེ་མཆོག་བོད་ཁམས་སྡེ་དགེ་ཕྱོགས་སུ་ཕེབས་ནས་མཛད་འཕྲིན་བསྐྱངས་བཞིན་པ་ལྟར། ཚེས་11་ཉིན་ཐོག་མར་མདོ་ཁམས་སྡེ་དགེ་དགོན་ཆེན་དགོན་པ་རུ་ཆིབས་བསྒྱུར་བསྐྱངས་ཡོད་པ་དང་། སྐབས་དེར་དགེ་འདུན་པས་དུང་དང་རྒྱ་གླིང་གི་སྒྲ་གྲགས་འོག་ཆོས་ལུགས་ཀྱི་ཆོ་ག་ལྟར་ལག་ཏུ་མཆོད་རྫས་དང་བདུག་སྤོས་སོགས་ཐོགས་ཏེ་དགའ་དད་སྤྲོ་གསུམ་གྱི་ངང་ནས་ཆོས་ལུགས་ཀྱི་ཆོས་སྲོལ་རྒྱས་པ་ཞིག་གནང་ཡོད་འདུག་ལ། དེ་ནས་ཚེས་24་ཉིན་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་ཡང་སྡེ་དགེ་ཡུལ་གྱི་རྫོང་སར་ལ་ཕེབས་པ་དང་། སྐབས་དེར་ཕེབས་ལམ་དུ་སེར་སྐྱ་མི་མང་རྣམས་ཀྱིས་བོད་ཀྱི་ཡུལ་སྲོལ་གོམས་གཤིས་ལྟར་ཆོས་སྲོལ་ཡང་གཟབ་རྒྱས་ཞུས་ཡོད་འདུག་གཞན་ཡང་སྤྱི་ཟླ་7་པ་གི་ཚེས་29་ཉིན་ལ་ངོར་ཆེན་རྡོ་རྗེ་འཆང་གི་རྒྱལ་ཚབ་ཞྭ་ཆེན་ཀླུ་འདུལ་མཁན་རིན་པོ་ཆེ་འཇམ་དབྱངས་ཆོས་ཀྱི་རྒྱལ་མཚན་མཆོག་གངས་ལྗོངས་བོད་ཁམས་དགའ་སྐྱིད་ཀྱི་དགོན་དུ་ཕེབས་པ་དང་། སྐབས་དེར་དགོན་པ་གི་དགེ་འདུན་པ་གཙོས་པའི་ས་གནས་མི་མང་གིས་ཕེབས་བསུ་གི་སྣེ་ལེན་རྒྱ་ཆེ་གནང་ཡོད་པ་ངོ་དེབ་སོགས་ཀྱི་བརྒྱུད་ལམ་ཁག་ནས་མཐོང་ཐུབ་ཀྱི་ཡོད་པ་རེད། འཇིགས་མེད་མཁན་ཟུར་སྒོ་སོག་རིན་པོ་ཆེ་མཆོག་བྱང་རྩེ་ཆོས་རྗེ་གི་མངའ་གསོལ་ཁྲི་འདོན་གྱི་རྟེན་འབྲེལ་མཛད་སྒོ་ཚུགས་པའི་སྐོར་རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་ངོ་སྤྲོད་ཞུ་གི་རེད། དེ་རིང་འདིར་བྱེས་ཀྱི་གདན་ས་ཆེན་མོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་རྒྱུད་སྨད་མཁན་ཟུར་སྒོ་སོག་རིན་པོ་ཆེ་མཆོག་ཞྭ་སེར་བསྟན་པའི་མཛེས་རྒྱན་བྱང་རྩེ་ཆོས་རྗེ་རིན་པོ་ཆེ་གི་མངའ་གསོལ་གྱི་ཁྲི་འདོན་རྟེན་འབྲེལ་མཛད་སྒོ་ཚོགས་གནང་སོང་། དེ་ཡང་ཟླ་བ་འདིའི་ཕྱི་ཚེས་1་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱུད་སྨད་མཁན་ཟུར་སྒོ་སོག་རིན་པོ་ཆེ་རྗེ་བཙུན་ངག་དབང་གསུང་རབ་བསྟན་འཛིན་དགེ་ལེགས་དཔལ་བཟང་པོ་མཆོག་ཞྭ་སེར་བསྟན་པའི་མཛེས་རྒྱན་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་གི་ཕྱག་རྟགས་བཀའ་ཡིག་ཕེབས་པ་ལྟར། ཟླ་བ་འདིའི་ཕྱི་ཚེས་27་ཉིན་གྱི་ཞོགས་པ། ཐོག་མར་བྱེས་ཀྱི་གདན་ས་ཆེན་མོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་ཚོགས་ཆེན་འདུ་ཁང་དུ། རིན་པོ་ཆེ་མཆོག་བྱང་རྩེ་ཆོས་རྗེ་མངའ་གསོལ་ཁྲི་འདོན་གྱི་རྟེན་འབྲེལ་མཛད་སྒོ་ཚོགས་གནང་ཞིང་། མཛད་སྒོའི་ཐོག་གཙོ་བོ་དགའ་ལྡན་བླ་སྤྱི་ལས་སྣེ་རྣམ་པས་མཎྜལ་རྟེན་གསུམ་འདེགས་འབུལ་གྱིས་རིམ་པས་སྐུ་མགྲོན་རྣམ་པས་མཇལ་དར་སྒྲོན་འབུལ་ཞུས་གནང་ཡོད་པ་རེད་ལ། དེ་རྗེས་དགའ་ལྡན་བྱང་རྩེ་གྲྭ་ཚང་དུའང་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་གི་ཁྲི་འདོན་གྱི་རྟེན་འབྲེལ་མཛད་སྒོ་ཚོགས་གནང་བའི་སྐབས། བྱང་རྩེ་གྲྭ་ཚང་གི་མཁན་ལས་ཟུར་རྣམ་པས་མཎྜལ་རྟེན་གསུམ་འདེགས་འབུལ་གྱིས་རིམ་པས་སྐུ་མགྲོན་རྣམ་པས་མཇལ་དར་སྒྲོན་འབུལ་ཞུས་གནང་ཡོད་པ་རེད་ལ། མཛད་སྒོའི་ཐོག་བྱང་རྩེ་ཆོས་རྗེ་སྒོ་སོག་རིན་པོ་ཆེ་མཆོག་གིས་རྟེན་འབྲེལ་མཚོན་བྱེད་དུ་ལམ་རིམ་གསུང་ཆོས་གནང་ཡོད་པ་རེད། མཛད་ཅིང་། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡོངས་ཕ་རོལ་ཏུ་ཕྱིན་པའི་དགོངས་དོན། ཟབ་པ་དང་རྒྱ་ཆེ་བའི་མན་ངག་སྙིང་པོ་དེ་བྱམས་འཇམ་དབྱངས་གཉིས་ལ་བཀའ་བབས་བཀའ་གཏད། བྱས་ཙང་དེའི་འཕྲིན་ལས་ཀྱི་ཁུར་བདག་གིར་བཞེས་ནས་བྱམས་འཇམ་དབྱངས་གཉིས་མཆོད་པར་བརྗོད། སྐབས་དེར་མཛད་སྒོའི་ཐོག་གདན་ས་གྲྭ་ཚང་ཁག་གི་མཁན་རིན་པོ་ཆེ་དང་ཕྱག་མཛོད་རྣམ་པ། དེ་བཞིན་འདོད་རྒུ་གླིང་ས་གནས་འགོ་འཛིན་གྱིས་གཙོས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་འཐུས་མི་དང་དེ་མིན་ཕྱི་ནང་དད་ལྡན་སེར་སྐྱ་མི་མང་མི་ཉུང་བ་ཞིག་ཚོགས་ཞུགས་གནང་འདུག་ད་ལན་སྒོ་སོག་རིན་པོ་ཆེ་མཆོག་ལ་བྱང་རྩེ་ཆོས་རྗེའི་ཐུགས་འགན་བབས་པ་དེ་ནི་དེ་སྔ་དང་མི་འདྲ་བར་བསྟན་འགྲོ་སྤྱིའི་ཐོག་ཐུགས་འགན་ལྕི་པོ་ཞིག་ཆགས་ཡོད་དུས། དེང་སྐབས་སྤྱི་ཚོགས་ནང་ནང་ཆོས་ལ་དད་པ་དང་ཡིད་ཆེས་ཉམས་དམས་སུ་འགྲོ་བཞིན་པའི་ཉག་ཕྲ་བའི་དུས་སྐབས་དེར། བསྟན་པ་འཛིན་སྐྱོང་སྤེལ་གསུམ་གང་འདྲ་ཞིག་གནང་དགོས་མིན་ཐད་ཐུགས་དོགས་ཀྱིས་ཐུགས་ཚོར་ཡོད་སྐོར་རིན་པོ་ཆེ་མཆོག་གིས་འདི་གའི་གསར་འགོད་པའི་བཅར་འདྲི་དང་ལེན་གྱིས་གསུངས་གནང་བྱུང་། སྤྱི་ཚོགས་ཀྱི་བསམ་བློ་གི་ཆོས་ལ་དད་པ་དང་ཡིད་ཆེས་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་ཡག་གི་སྤྱི་ཚོགས་དེ་མར་ཞེ་དྲག་གི་ཉམས་དམས་པོ་ཆགས་པ་ཡིན་ཙང་ད་ང་ཚོ་གི་ དེའི་གནས་སྐབས་དེ་ལ་བསྟན་པ་སྤེལ་ཡག་འགན་དེ་ད་ག་འདྲས་བྱེད་དགོས་ཀྱི་ཡོད་ན། མཐའ་དེ་ག་བ་ག་འདྲས་ཅིག་སླེབས་ཡོང་ན་བསམ་པའི་ད་ཅིག་ཚོར་སྣང་ཡོང་གི་འདུག་འགན། དེ་མིན་རིན་པོ་ཆེ་མཆོག་ནས་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་དུ་རི་བོ་དགེ་ལུགས་པའི་བསྟན་པ་མི་ཉམས་རྒྱུན་འཛིན་ཡོང་རྒྱུར་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དབུས་པའི་ཤར་བྱང་གི་ཆོས་རྗེ་རྣམ་པ་གསུམ་ནས་གདན་ས་གྲྭ་ཚང་ཁག་གི་དགེ་འདུན་པ་ཚོས་བསླབ་པ་སློབ་གཉེར་གྱི་ཐོག་ཐུགས་འགན་གཙོ་བོ་དེ་བཞེས་དགོས་པའི་ཐོག་གདན་ས་གྲྭ་ཚང་ཁག་གི་ནང་གྲྭ་རྒྱུན་གསར་ཞུགས་བྱ་རྒྱུར་མང་ཚོགས་ནས་རྒྱབ་སྐྱོར་དགོས་པ་སོགས་ཀྱི་ལམ་སྟོན་གནང་གི་འདུག། བསླབ་པ་སློབ་གཉེར་དེ་གི་ད་མི་ཉམས་རྒྱུན་འཛིན་བྱེད་ཡག་དེ་ཡང་མི་ཉམས་རྒྱུན་འཛིན་གོང་འཕེལ་བཏང་ཡག་ལ་ད་ཅིག་ཕར་རོགས་པ་བྱེད་ཡག་དེ་རེད། གལ་ཆེ་ཤོས་རྩ་བ་གཅིག་དེ་རེད། གཉིས་ནས་མི་དམངས་སྤྱི་ཚོགས་དེ་ཨེ་ནས་དེའི་བསླབ་པ་སློབ་གཉེར་ཡར་རྒྱས་ཡོང་ཡག་དེ་བསླབ་པ་སློབ་གཉེར་ཡར་རྒྱས་ཡོང་ཡག་ལ་ཨེ་ནས་གྲྭ་པ་ཡོང་དགོས་ཀྱི། གསར་དུ་བསྐོ་གཞག་བྱུང་བའི་བྱང་རྩེ་ཆོས་རྗེ་སྒོ་སོག་རིན་པོ་ཆེ་མཆོག་ནས་ཕྱི་ལོ་1747ལོར་བོད་ཁམས་ལི་ཐང་མོ་ལ་ཤོད་ས་ཁུལ་དུ་སྐུ་འཁྲུངས་ཤིང་། དགུང་ལོ་4པའི་སྟེང་སྒོ་སོག་སྐུ་གོང་མའི་ཡང་སྲིད་དུ་ངོས་འཛིན་ཞུས། དགུང་ལོ་5པར་མདོ་ཁམས་ལི་ཐང་དགོན་ཆེན་དུ་ཆོས་ཞུགས་མཛད་ནས། དགུང་ལོ་7པར་ལི་ཐང་མཁན་ཟུར་བསྟན་སྐྱོང་དགེ་ལེགས་རྒྱ་མཚོ་མཆོག་གི་དྲུང་ནས་དགེ་ཚུལ་གྱི་སྡོམ་པ་བཞེས། དགུང་ལོ་10པར་ཕེབས་པའི་སྐབས་ལྷ་ས་སེར་སྨད་གྲྭ་ཚང་དུ་ཆོས་ཞུགས་མཛད་པའི་རྗེས། བོད་ནང་དུས་འགྱུར་བྱུང་ནས་རྒྱ་གར་ནང་བཙན་བྱོལ་དུ་ཕེབས་ཏེ་སྦག་ས་ཆོས་སྒར་དང་། དེ་ནས་རིམ་པས་བྱེས་ཀྱི་སེར་སྨད་གྲྭ་ཚང་དུ་མུ་མཐུད་སློབ་གཉེར་མཛད་དེ། དགེ་ལུགས་རྒྱུགས་སྤྲོད་ཆེན་མོ་ཁག་གི་ནང་ཨང་རིམ་རྩེར་སོན་གྱི་བྱ་དགའ་གསོལ་གནང་སྟེ། དགེ་བཤེས་ལྷ་རམས་པའི་གྲྭ་སྐོར་དམ་འཇོག་མཛད་ཅིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་དང་ཕ་ཡུལ་མི་མང་ཚོའི་མངོན་འདོད་ལྟར། ཕྱི་ལོ་1984ལོར་ཕ་ཡུལ་བོད་ཀྱི་ཡུལ་ལུང་དུ་མའི་ནང་ཆིབས་བསྒྱུར་གྱིས་ལོ་གཅིག་ལྷག་གི་རིང་བསྟན་འགྲོའི་དོན་རླབས་ཆེན་མཛད་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཕེབས་ལྟར་རྒྱ་གར་ནང་ཕྱིར་ལོག་གིས་ལོ་6 གི་རིང་རྒྱུད་སྨད་གྲྭ་ཚང་གི་བླ་མ་དབུ་མཛད་དང་མཁན་པོའི་ཐུགས་འགན་བཞེས་གནང་བ་དང་། དེ་རྗེས་ཕྱི་ལོ་1991ལོར་སེར་སྨད་གྲྭ་ཚང་གི་མཁན་པོའི་ཐུགས་འགན་ལོ་4འི་རིང་བཞེས་གནང་བ་བཅས། ཁྱོན་གྲྭ་ཚང་གཉིས་ཀྱི་མཁན་པོའི་ཐུགས་འགན་བཞེས་རིང་གྲྭ་ཚང་གཉིས་ཀྱི་ཕྱི་ནང་འཛུགས་སྐྲུན་དང་དགེ་འདུན་པ་ཚོའི་སློབ་གཉེར་ཡར་རྒྱས་ཀྱི་ཐོག་ཐུགས་བརྩོན་ཆེན་པོ་གནང་བ་མ་ཟད། སེར་སྨད་གྲྭ་ཚང་གི་མཁན་པོའི་མཛད་འགན་འཁུར་རྗེས་བལ་ཡུལ་དུ་ནང་ཆོས་མི་ཉམས་རྒྱུན་འཛིན་གྱི་ཆེད་ནང་པའི་དགོན་པ་ཞིག་ཕྱག་བཏབ་གནང་མཛད་པ་དང་། དེ་རྗེས་བྱང་རྩེ་ཆོས་རྗེ་སྒོ་སོག་རིན་པོ་ཆེ་མཆོག་ནས་ཡུ་རོབ་དང་ཨ་རི། དེ་བཞིན་ཨེ་ཤ་ཡ་བཅས་ཡུལ་གྲུ་དུ་མའི་ནང་ནང་ཆོས་དར་ཁྱབ་ཀྱི་བསྟན་འགྲོའི་དོན་རྒྱ་ཆེ་མཛད་དང་མཛད་མུས་ཡིན་པ་རེད་འདུག། གདན་ས་ཆེན་མོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་ཚོགས་ཁང་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་ཕུལ་གྱི་ཡོད། པད་མ་དངོས་གྲུབ་ལགས་ཐུགས་རྗེ་ཆེ། ཕྱི་ཚེས་26ཉིན་དབུས་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་རིའི་ནུབ་རྒྱུད་སི་ཨ་ཊལ་གྲོང་ཁྱེར་གྱི་བོད་ཀྱི་དུས་ཆེན་ཐེངས་22པ་དེ་དབུ་འབྱེད་གནང་འདུག། བོད་ཀྱི་དུས་ཆེན་ཐེངས་22པ་དབུ་འབྱེད་མཛད་སྒོ་དེ་ལ་ཁུལ་དེའི་འོག་གི་ཝ་ཤིང་ཏོན་མངའ་སྡེ་གི་སྲིད་སྐྱོང་གཞོན་པ་སྐུ་ཞབས་སའི་རས་ཧ་བི་བི་དང་སི་ཨ་ཊལ་གྲོང་ཁྱེར་གྱི་གྲོང་ཁྱེར་སྤྱི་ཁྱབ་པ་སྐུ་ཞབས་ཨེ་ཌི་མོ་རི་ཆེད་ཕེབས་གནང་ཡོད་འདུག། དུས་ཆེན་དབུ་འབྱེད་ཀྱི་མཛད་སྒོ་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དེང་སྐབས་བོད་ནང་རྒྱ་ནག་གཞུང་གིས་དྲག་གནོན་ཅན་གྱི་སྲིད་བྱུས་ལག་བསྟར་བྱས་པའི་དབང་གིས་བོད་ཀྱི་ཆོས་དང་རིག་གཞུང་མི་རིགས་ཀྱི་ངོ་བོ་བཅས་རྩ་བརླག་འགྲོ་རྒྱུ་གི་ཉེན་ཁ་ཡོད་སྐོར་གསུངས་འདུག། དེ་བཞིན་སྲིད་སྐྱོང་མཆོག་གིས་ཕྱི་ལོ་2009ལོ་ནས་བཟུང་བོད་ནང་བོད་མི་ཚོ་རང་ལུས་མེར་སྲེག་གནང་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་དོན་ནི། ཁོང་རྣམས་བོད་མི་གི་བླ་ན་མེད་པ་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འདོད་དང་གང་ཉིད་ཀྱི་སྐུ་མདུན་ནས་ཆོས་ཞུ་རྒྱུ་གི་འདུན་པ་བསྟན་ཆེད་བྱུང་བ་རེད་ཅེས་སུ་གསུངས་འདུག། ཡང་སྲིད་སྐྱོང་མཆོག་གིས་པོར་ཊི་ལེན་ས་གནས་བོད་མི་ཚོ་ལ་ཆེད་དུ་གསུང་བཤད་སྐབས། ཆོལ་ཁ་གི་དབྱེ་བ་དང་འཐེན་འཁྱེར་ནི་དུག་མངར་མོ་ནང་བཞིན་ཡིན་སྟབས་བོད་མི་ཚོ་དེ་དག་དོར་ནས་རྡོག་རྩ་གཅིག་སྒྲིལ་དགོས་པའི་བཀའ་སློབ་གནང་འདུག། རྒྱ་དཀར་ནག་གཉིས་ཀྱིས་གྲོས་མོལ་བྱས་པ་བརྒྱུད་འབྲོག་ལམ་ཁུལ་གྱི་དམག་དཔུང་ཕྱིར་འཐེན་བྱ་རྒྱུ་ཐག་གཅོད་བྱུང་ཡོད་འདུག། ཨེ་པི་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཚེས་28ཉིན་རྒྱ་གར་ཕྱི་སྲིད་བློན་ཆེན་སུ་ཤ་མ་སྭ་ར་ཇ་གིས་མི་རིང་བར་རྒྱ་དཀར་ནག་ཕྱོགས་གཉིས་ཀྱི་དམག་མི་ཕྱིར་འཐེན་བྱ་རྒྱུ་ཡིན་སྐོར་གྱི་གསལ་བསྒྲགས་ཤིག་སྤེལ་བ་དང་། དེ་གི་ནང་ཁོང་མོས་འདས་པའི་བདུན་ཕྲག་ནང་ཕྱོགས་གཉིས་ཀྱིས་སོ་སོ་གི་འདེམས་མི་དང་སེམས་འཚབ་ཐོག་གྲོས་མོལ་བྱས་ཏེ། འབྲོག་ལམ་ཕྱོགས་ཀྱི་དམག་མི་ཕྱིར་འཐེན་སྐོར་ལ་ཕན་ཚུན་མོས་མཐུན་བྱས་སྐོར་བསྒྲགས་འདུག། ཡིན་ནའང་རྒྱ་དཀར་ནག་ཕྱོགས་གཉིས་ཀྱིས་ཁོ་ཚོ་སྔོན་མ་གི་གདོང་ཐུག་མ་བྱུང་སྔོན་འབྲོག་ལམ་སྐོར་སྲུང་བྱེད་བཞིན་པ་དེ་མུ་མཐུད་བྱ་རྒྱུ་ཡིན་འདུག། རྒྱ་གར་སྲིད་གཞུང་གིས་མོས་མཐུན་བྱས་པ་དེས་ཕྱོགས་གཉིས་ཀྱི་དམག་དཔུང་གདོང་ཐུག་བྱུང་བཞིན་པའི་གནད་དོན་དེ་ཞི་འཇགས་འགྲོ་བ་ལ་མཚོན་གྱི་ཡོད་ཅེས་བརྗོད་འདུག། ཉིན་དེ་གི་ཉིན་རྒྱབ་དང་། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་གར་ཕྱོགས་ནས་དམག་མི་དང་དམག་ཆས་བཅས་ཚང་མ་ཕྱིར་འཐེན་བྱ་རྒྱུ་ཁས་ལེན་ཡོད་པས། མི་རིང་བར་རྒྱ་ནག་གི་དམག་མི་ག་ལེར་ཕྱིར་འཐེན་བྱ་རྒྱུ་ཡིན་ནའང་། ལོ་རྒྱུས་ནང་གཏན་འབེབས་བྱུང་བའི་མངའ་ཁོངས་ཀྱི་བདག་དབང་མུ་མཐུད་སྲུང་སྐྱོབ་བྱ་རྒྱུ་ཡིན་སྐོར་བརྗོད་འདུག། བོད་མི་གི་མཉམ་འབྲེལ་མཐུན་ཚོགས་ཀྱི་འཛིན་སྐྱོང་ཚོགས་འདུ་མཇུག་སྒྲིལ་གནང་བའི་སྐོར་རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་ངོ་སྤྲོད་བྱ་གི་རེད། བཙན་བྱོལ་བོད་མིའི་གཞིས་ཆགས་ཁག་སྲ་བརྟན་གནས་ཐབས་དང་བོད་མིའི་མཉམ་འབྲེལ་ཁག་ཚགས་ཚུད་ཡར་རྒྱས་ཡོང་རྒྱུར་དམིགས་ཏེ། བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་གོ་སྒྲིག་འོག་བོད་མིའི་མཉམ་འབྲེལ་ཁག་15འི་འཛིན་སྐྱོང་ཚོགས་ཆེན་ཐེངས་17པ་དེ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཁོངས་སུ་ཉིན་གསུམ་རིང་འཚོགས་བཞིན་པ་དེ་ཟླ་བ་འདིའི་ཕྱི་ཚེས་24ཉིན་མཇུག་སྒྲིལ་གནང་ཡོད་པ་རེད་ལ། ལྷན་ཚོགས་དེའི་མཇུག་སྒྲིལ་མཛད་སྒོའི་ཐོག་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་ཚོགས་གཙོ་བོད་མི་མང་སྤྱི་འཐུས་པད་མ་བདེ་ལེགས་ལགས་ཀྱིས་གསུང་བཤད་གནང་བའི་ནང་དུ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་གིས་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་དབུ་ཁྲིད་པའི་སྐབས་12པའི་བཀའ་ཤག་གི་མ་འོངས་ཕུགས་རྒྱང་རིང་པོའི་དགོངས་བཞེད་ཀྱིས་བོད་མིའི་མཉམ་འབྲེལ་ཁག་གཞན་བརྟེན་མ་དགོས་པར་རང་སྐྱོང་སྡེ་ཚན་ཞིག་ཏུ་ཟུར་འཛུགས་ཀྱིས་རང་མི་རང་ལས་དང་རང་ཁ་རང་གསོ། དམངས་གཙོའི་ལམ་སྲོལ་དང་མཐུན་ཞིང་མང་ཚོགས་ཀྱི་མཉམ་ཞུགས་ཚད་ལྡན་ཞིག་གི་ཐོག་ནས་མཉམ་འབྲེལ་ཁག་ཡར་རྒྱས་ཡོང་རྒྱུར་དགོངས་བཞེས་ལམ་སྟོན་གནང་བ་སོགས་ལ་བརྟེན་ཏེ། ད་ཆ་བོད་མིའི་མཉམ་འབྲེལ་ཁག་གང་འཚམ་ཡར་རྒྱས་ཚགས་ཚུད་བྱུང་ཡོད་སྐོར་གསུངས་གནང་ཡོད་པ་རེད། ད་ཆ་མཉམ་འབྲེལ་ཁག་འདི་ཚོ་ཨ་ནི་གང་ལ་གང་འཚམ་གྱི་ཡར་རྒྱས་དང་ཚགས་ཚུད་ཡག་པོ་ཡོད་བསྡད་པ་འདུག་བྱུང་བསྡད་ཡོད་རེད། ད་དུང་པད་མ་བདེ་ལེགས་ལགས་ཀྱིས་མུ་མཐུད་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་བོད་མིའི་མཉམ་འབྲེལ་ཁག་གི་དྲུང་ཆེ་རྣམ་པར་བཀའ་སློབ་གནང་བ་དེ་ལུང་འདྲེན་གྱིས་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་གྱི་ཐོག་ནས་མ་འོངས་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་འཐོར་ཞིག་ཏུ་མ་འགྲོ་བར་མཉམ་རུབ་གནས་སའི་དེབ་སྐྱེལ་ཡོད་པའི་མཉམ་འབྲེལ་གྱི་ཚོགས་པ་དེའི་ཐོག་ནས་འཛིན་སྐྱོང་གནང་ཐུབ་པ་དགོས་རྒྱུ་གལ་ཆེའི་ལམ་སྟོན་བཀའ་སློབ་ཕེབས་པ་དེ་མཉམ་འབྲེལ་གྱི་འབྲེལ་ཡོད་ལས་བྱེད་རྣམ་པས་མགོན་པོ་གང་ཉིད་ཀྱི་བཀའ་དགོངས་ལམ་སྟོན་སྙིང་བཅངས་ཀྱིས་ཐུགས་སྣང་འགན་འཁུར་ཆེ་ཙམ་བཞེས་དགོས་སྐོར་པད་མ་བདེ་ལེགས་ལགས་ཀྱིས་སྐུལ་ལྕག་གནང་ཡོད་པ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དང་ལམ་སྟོན་དེ་སེམས་པ་ནང་ལ་དྲན་ནས་ཐུགས་སྣང་དང་འགན་འཁུར་མང་ཙམ་ཅིག་གནང་རོགས་གྱིས་ཟེར་ནས་དེ་གལ་ཆེན་པོ་བྱས་ནས་ངས་ཞུ་ཡག་གི་འདོད་པ་བྱུང་། ད་ལན་སྐབས་17པའི་བོད་མིའི་མཉམ་འབྲེལ་ཁག་15འི་འཛིན་སྐྱོང་ཚོགས་ཆེན་དེའི་ཐོག་གྲོས་ཆོད་རིམ་པ་ཁག་ཅིག་བཞག་ཡོད་པའི་ནང་ལོགས་ནས་གཙོ་གནད་ཆེ་བ་ཁག་གི་སྐོར་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་ཚོགས་གཞོན་རྣམ་རྒྱལ་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་དོན་ལ། དམིགས་བསལ་གྱི་གྲོས་ཆོད་གསུམ་ས་གཅིག་ས་གནས་མཉམ་འབྲེལ་གྱི་འབྲེལ་བ་ཡོད་མཁན་གསུམ། རྒྱལ་རོང་གི་སྐུ་རྗེས་དང་ཞབས་རིམ་ཆེད་དུ་དེ་འདྲ་གཅིག་གལ་ཆེ་ཤོས་ཅིག་ང་ཚོ་བཞག་ཐུབ་པ་བྱུང་ཡོད། མཉམ་འབྲེལ་ནང་ལ་གཅིག་ད་ལྟ་དང་ལས་ག་རེ་འཛིན་སྐྱོང་འགྲོ་བསྡད་པ་ནི་དེ་ལ་སྔར་ལྷག་ཡོང་བ་གི་ཐོག་ལ་གྲོས་ཆོད་གཅིག་བཞག་ཐུབ་པ་བྱུང་ཡོད། གཉིས་པ་དེ་གཅིག་མཉམ་འབྲེལ་ནང་ཁྱབ་ཁོངས་ཡོད་པའི་སྡེ་ཚན་ག་རེ་ཡོད་ན་ཉམས་རྒུད་ད་ཅིག་གྱོང་གུད་འགྲོ་བཞག་རྒྱུ་དེ་ཚོ་འདི་ཐོག་ལ་ག་རེ་བྱེད་དགོས་འདུག་ཟེར་ནས་བགྲོ་གླེང་གྲོས་ཆོད་གཅིག་ཡོད། གསུམ་པ་དེ་མཉམ་འབྲེལ་15ནང་ལ་གཅིག་གི་སོ་སོ་ལོ་རེ་རེ་ནང་ལ་གཙང་སྐྱེལ་ག་ཚོད་ནས་5དེ་སྤྱི་འཐུས་མཉམ་འབྲེལ་དང་སྤྱི་འཐུས་མཉམ་འབྲེལ་གྱི་ས་གནས་མཉམ་འབྲེལ་ཁག་ལ་དཀའ་ངལ་ག་བ་ཡོད་ན་གི་དེ་ལ་ཐེབས་རྩ་སུ་འདྲ་ཅིག་ང་ཚོ་དེ་འདྲ་ཅིག་བཞག་ནས་གྲོས་ཆོད་གཙོ་བོ་བཞི་དེ་འདྲ་ཅིག་བཞག་ཐུབ་པ་བྱུང་ཡོད་བསམ་གྱི་འདུག། ཕྱི་ལོ་2018ལོའི་བོད་མིའི་མཉམ་འབྲེལ་ཁག་15འི་འཛིན་སྐྱོང་ཚོགས་ཆེན་ཐེངས་18པ་དེ་རྒྱ་གར་བྱང་ཕྱོགས་ལ་དྭགས་བསོད་ནམས་གླིང་དུ་འཚོགས་རྒྱུའི་ལྷན་ཚོགས་དེའི་ཐོག་ནས་སྤྱི་མོས་ཀྱི་གྲོས་ཆོད་གཏན་འབེབས་གནང་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། པད་མ་དངོས་གྲུབ་ལགས་ལ་བསྐྱར་དུ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། རྒྱ་གར་གྱི་ཆུ་དཔོན་རང་རང་ཧན་གྱིས་བུད་མེད་གཉིས་ལ་བཙན་གཡེམ་བྱས་པའི་ནག་ཉེས་འོག་ཁྲིམས་ཁང་ནས་ཁོང་མི་ལོ་20བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་འདུག། རྒྱ་གར་NDTV གསར་ཁང་གིས་ཕྱི་ཚེས་28ཉིན་གནས་ཚུལ་སྤེལ་བ་ལྟར་ན། རྒྱ་གར་ཧ་ཡ་ན་མངའ་སྡེ་གི་རོ་ཐ་རྫོང་ཁྲིམས་ཁང་དུ་ཁྲིམས་དཔོན་ཇོ་དེབ་སེང་ལགས་ཀྱིས་གོང་ཞུས་ཆུ་དཔོན་རང་རང་ཧན་ཁོང་རང་གི་སློབ་ཕྲུག་བུ་མོ་གཉིས་ལ་2002ལོ་གི་ནང་བཙན་གཡེམ་བཏང་བའི་ནག་ཉེས་འོག་བཙོན་འཇུག་ཁྲིམས་ཐག་ལོ་20བཅད་ཡོད་འདུག། ཆུ་དཔོན་དེ་ལ་ཁྲིམས་ཐག་བཅད་སྐབས་རྒྱ་གར་ཉེན་རྟོག་པས་སྟོང་ཕྲག་མང་པོ་ཁྲིམས་ཁང་དེ་འོག་གི་ཉེ་འཁོར་དུ་མི་མང་བཀག་སྡོམ་བྱས་ཏེ་ཁྲིམས་ཁང་སྲུང་སྐྱོབ་བྱེད་དགོས་པའི་གནད་དོན་བྱུང་ཡོད་པ་དང་། ཟླ་སྔོན་མ་ནང་ཆུ་དཔོན་དེ་གི་རྗེས་འཇུག་པ་འབངས་གཅིག་ལྷག་གིས་མངའ་སྡེ་ཧ་ཡ་ན་ཕ་ཆུ་ཀོ་ལ་རྫོང་དུ་ཁོང་མོ་གི་ཆུ་དཔོན་ལ་ནག་ཉེས་མེད་སྐོར་བརྗོད་པ་མ་ཟད། ཁོང་ཚོ་དྲག་ཆས་ལས་འགུལ་སྤེལ་ཏེ་མི་གྲངས་31རྐྱེན་ལམ་དུ་བཏང་ཡོད་པ་དང་། མི་200ལྷག་བཅས་ལ་རྨས་སྐྱོན་བཟོས་ཡོད་པ་རེད། ད་རེས་ཆུ་དཔོན་ལ་ཁྲིམས་ཐག་བཅད་ཟིན་རྗེས་དྲག་ཆས་ཀྱི་གནས་ཚུལ་བྱུང་བ་ད་ལྟ་གི་ཆར་གནས་ཚུལ་ཐོན་མེད་པ་རེད། རྒྱ་ནག་གཞུང་གིས་ཝིན་ད་ཕུའུ་ཞེས་པའི་བྱིས་པའི་བརྩམས་སྒྲུང་གི་དྭ་ཕྲུག་ཕུའུ་གིས་སྲིད་འཛིན་ཞི་ཅིན་ཕིང་གི་ཆེ་མཐོང་ལ་གནོད་སྐྱོན་གཏོང་གི་ཡོད་པ། འཇིགས་སྣང་གིས་དྭ་ཕྲུག་གི་པར་རིས་དེ་རྒྱ་ནག་ནང་མཐོང་ས་མེད་པར་བཀག་སྡོམ་བྱེད་བཞིན་པའི་སྐོར་བློ་བཟང་ཡེ་ཤེས་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་ཞུས་པ་གསན་གཟིགས་གནང་རོགས་ཞུ། རྒྱ་ནག་གཞུང་གིས་རྒྱ་ནག་དེ་བཞིན་འཛམ་གླིང་ནང་སྟོབས་ཆེན་རྒྱལ་ཁབ་ཞིག་ཡིན་པ་དང་། སྲིད་འཛིན་ཞི་ཅིན་ཕིང་ནི་རྒྱལ་ཁབ་ཀྱི་སྲོག་ཤིང་འདྲ་བའི་རླབས་ཆེན་གྱི་དབུ་ཁྲིད་ཞིག་ཡིན་པའི་འབྲུག་སྒྲ་སྒྲོག་བཞིན་ཡོད་པ་རེད། འོན་ཀྱང་ཡ་མཚན་པ་ཞིག་ལ་དེ་ལྟ་བུའི་རླབས་ཆེན་གྱི་དབུ་ཁྲིད་དང་སྟོབས་ཆེ་བའི་རྒྱ་ནག་རྒྱལ་ཁབ་ཀྱིས་འཇིགས་སྣང་བྱ་ཡུལ་དེ་ཞི་བདེར་དགའ་བའི་མི་སྣ་དང་བྱིས་པ་དགའ་པོ་བཟོ་མཁན་གྱི་སྒྲུང་དེབ་ནང་གི་དོམ་ཕྲུག་གི་པར་རིས་དང་རི་མོར་འཇིགས་སྣང་བྱེད་བཞིན་པ་དེ་ནི་གནད་དོན་རྟོགས་ཞིབ་དཀའ་བ་ཞིག་གྱུར་ཡོད་པ་རེད། Triangles, squares. འཛམ་གླིང་ཡོངས་ཀྱི་རྒྱ་རིགས་ཤེས་ལྡན་པ་སྐུ་ཞབས་ལིའུ་ཞའོ་པའོ་ལ་ནོ་བེལ་ཞི་བདེའི་བྱ་དགའ་ཕུལ་ཏེ་གོང་དུ་བཀུར་ཡང་། རྒྱ་ནག་གཞུང་གིས་གཞན་གྱིས་རང་ལ་རིན་ཐང་སྤྲད་བཞིན་པ་ངོས་འཛིན་མ་ཐུབ་པར། ཤེས་ལྡན་མི་སྣ་དེ་དགྲ་བོར་བརྩིས་ཏེ་བཙོན་འཇུག་བཀག་ཉར་གྱིས་རྒྱལ་ཁབ་ནང་གོ་ཐོས་མེད་པ་བཟོས་པ་བརྒྱུད། མཐར་ནད་མནར་དྲག་པོ་བྱུང་སྐབས་སྨན་བཅོས་ཆེད་དུའང་ཕྱི་སྐྱོད་མ་བཅུག་པར་བཀག་སྡོམ་བྱས་ཏེ་འཆི་རུ་བཅུག་པ་དང་། ཕྱོགས་གཞན་ཞིག་ཏུ་གཉིས་ཕན་དབུ་མའི་ལམ་གྱི་སྒོ་ནས་བོད་རྒྱ་གཉིས་འཆམ་མཐུན་མཉམ་གནས་བྱ་རྒྱུར་གུ་ཡངས་ཀྱི་དགོངས་པ་རྒྱ་ཆེ་བཞེས་མཁན་སྤྱི་ནོར་༧གོང་ས་མཆོག་ཀྱང་དགྲ་བོར་ངོས་འཛིན་གྱིས། གང་ཉིད་ཀྱི་ཤུགས་རྐྱེན་འགོག་ཐབས་ཀྱི་སླད་༧གོང་ས་མཆོག་གི་སྐུ་པར་དང་གསུང་འཕྲིན་ཁག་ཀྱང་མཐོང་ཐོས་སུ་མ་བཅུག་པར་བཀག་འགོག་བྱེད་བཞིན་པ་དེ་ལྟར་ཡང་། ད་ཆ་རྒྱ་ནག་གཞུང་གིས་ཉེ་བའི་གསལ་བསྒྲགས་ལ་གཞིགས་ན། བྱིས་པ་དགའ་བར་གུས་པའི་བྱིས་པའི་རྩོམ་སྒྲུང་ནང་གི་དོམ་ཕྲུག་ཝི་ནི་ད་པུའུ་ཞེས་པ་དེ་ཉིད་ཀྱང་ཡོངས་གྲགས་བཀག་འགོག་བྱ་འགོ་བཙུགས་ཡོད་པ་རེད། བྱིས་པའི་སྒྲུང་རྩོམ་བྲིས་གནང་མཁན་ཨེ་ཨེ་མིལན་གྱིས་ཕྱི་ལོ་1926གི་ལོར་སེམས་ཅན་གྲོགས་པོ་ཁག་ཅིག་གི་སྤྱོད་ཚུལ་ལ་དཔེ་བཀོད་དེ་བྲིས་པའི་ཡིད་དུ་འོང་བའི་ཕྲུ་གུའི་སྒྲུང་རྩོམ་དེ་རྗེས་སུ་ཨ་མི་རི་ཀའི་ཌིས་ནི་གློག་བརྙན་བཟོ་སྐྲུན་ཁང་གིས་ཝི་ནི་ད་པུའུ་སྟེ་ཝི་ནིའི་མིང་ཅན་གྱི་དོམ་ཕྲུག་ཆུང་ཆུང་ཞེས་པའི་ཕྲུ་གུའི་གློག་བརྙན་བཟོས་པ་དེ་རིམ་པས་ཡོངས་གྲགས་ཆེན་པོར་གྱུར་ཏེ། ད་ཆ་འཛམ་གླིང་ཡོངས་ལ་ན་ཆུང་ཕྲུ་གུ་ཚོས་དགའ་པོ་བྱ་ཡུལ་ཆེན་པོ་ཞིག་ཆགས་ཡོད་པ་རེད། I really don't know. And remember, I'm counting on you, my very helpful friend. རྒྱལ་སྤྱིའི་ནང་ཕྲུ་གུ་ཚོས་དོམ་ཕྲུག་ཝི་ནི་ད་པུའུ་དང་ཁོང་གི་གྲོགས་པོ་སེམས་ཅན་ཁག་གི་སྒྲུང་ལྟ་ཀློག་རྗེས་ཡིད་དབང་འགུག་སྟེ། ངོ་གདོང་ལ་འཛུམ་མདངས་དང་བཅས་སྤྲོ་སྣང་ལྡན་པའི་ཐོག་ནས་གཉིད་ཁུག་འགྲོ་གི་ཡོད་ན། རྒྱ་ནག་གི་རླབས་ཆེན་དབུ་ཁྲིད་སྲིད་འཛིན་ཞི་ཅིན་ཕིང་ལ་དོམ་ཕྲུག་གི་པར་རིས་དེ་མཐོང་བ་ཙམ་གྱིས་སྙིང་རྩ་འགུལ་ཏེ་ཟིན་མི་ཁུག་པའི་དཀའ་ངལ་འཕྲད་སྟངས་སྐོར་ངོ་སྤྲོད་ཞུ་གི་ཡིན། སྟོབས་ཆེན་རྒྱལ་ཁབ་ཡིན་པའི་འབྲུག་སྒྲ་སྒྲོག་བཞིན་པའི་རྒྱ་ནག་ནང་རྒྱ་ཆེ་མང་ཚོགས་ལ་གཞུང་དང་གཞུང་གི་དཔོན་རིགས་ཀྱི་བྱ་ངན་སྤྱོད་ཚུལ་ལ་ཐད་ཀར་སྐྱོན་བརྗོད་བྱ་ཐབས་མེད་པར་སོང་། རྒྱ་ནག་ནང་མི་མང་པོ་ཞིག་གིས་ཐད་ཀར་སྲིད་འཛིན་ཞི་ཅིན་ཕིང་ལྟ་བུ་མིང་འདོན་མི་དགོས་པའི་ཐོག་ཟུར་ཟའི་ཐོག་ནས་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་། དེ་ལྟ་བུའི་ཟུར་ཟ་བྱེད་མཁན་རྣམ་དཔྱོད་ལྡན་པའི་རྒྱ་རིགས་ཁག་ཅིག་གིས། ཝི་ནི་ད་པུའུ་ཞེས་པའི་ཕྲུ་གུའི་སྒྲུང་རྩོམ་ནང་གི་དོམ་ཕྲུག་པུའུ་དེ་དང་སྲིད་འཛིན་ཞི་ཅིན་ཕིང་གཉིས་ཅུང་གཟུགས་དབྱིབས་འདྲ་བའི་ངོ་བོ་ནས་བཟུང་སྟེ། སྲིད་འཛིན་ཞི་ཅིན་ཕིང་ལ་ཟུར་ཟ་བྱེད་འགོ་ཚུགས་པའི་རྗེས་སུ། ཝི་ནི་ཞེས་པའི་དོམ་ཕྲུག་གི་རྒྱ་ཡིག་ནང་གི་མིང་ཚིག་དང་དོམ་ཕྲུག་དེའི་པར་རིས་དང་བཅས་པ་རྒྱ་ནག་གཞུང་གིས་སྡང་ཟུག་བྱ་ཡུལ་དགྲ་བོར་གྱུར་ཏེ། ད་ཆ་བོད་དང་རྒྱ་ནག་ནང་ཝི་ནི་ད་པུའུ་གི་མིང་ཚིག་དང་པར་རིས་བཅས་པ་བེད་སྤྱོད་གཏོང་ཡུལ་དུ་མེད་པ་བཀག་འགོག་བྱེད་བཞིན་ཡོད་པ་རེད། མང་ཚོགས་ཀྱིས་སྲིད་འཛིན་ཞི་ཅིན་ཕིང་དང་དོམ་ཕྲུག་ཝི་ནི་ད་པུའུ་གཉིས་འདྲ་བོ་ཡོད་པའི་ངོ་སྤྲོད་ཐོག་མ་དེ་ཕྱི་ལོ་2013གྱི་ལོར་སྲིད་འཛིན་ཞི་ཅིན་ཕིང་ཨ་མི་རི་ཀའི་ནང་སྲིད་འཛིན་ཨོ་བྷ་མ་གྲོས་མོལ་དུ་ཕེབས་པའི་སྐབས་སུ། དབུ་ཁྲིད་རྣམ་གཉིས་ལྷན་རྒྱས་ཕེབས་བཞིན་པའི་འདྲ་པར་ཐོན་པ་ན། རྒྱ་ནག་ནང་དྲ་རྒྱའི་ཐོག་དབུ་ཁྲིད་རྣམ་གཉིས་མཉམ་དུ་ཕེབས་བཞིན་པའི་པར་དེའི་ཞོགས་སུ། དོམ་ཕྲུག་པུའུ་དང་པུའུ་གི་རོགས་པ་གཟུགས་པོ་ཡང་ཤ་དོད་པའི་སྟག་ཕྲུག་ཁྲུའུ་ག་གཉིས་མཉམ་དུ་སྐྱོད་བཞིན་པ་དེ་འགྲེམས་སྤེལ་བརྒྱུད། སྲིད་འཛིན་ཞི་ཅིན་ཕིང་ཝི་ནི་ད་པུའུ་གི་དོམ་ཕྲུག་དེ་འདྲ་བོ་ཡོད་པའི་མིང་འདོགས་ལྟ་བུ་བཏགས་རྒྱུ་ཐོག་མ་དེ་ནས་འགོ་བཙུགས་ཡོད་པ་རེད། སྐབས་དེར་གཞུང་གི་དྲ་རྒྱའི་ཐོག་གནས་ཚུལ་ལ་དམ་དྲག་བྱེད་མཁན་ཚོས་དེ་ཙམ་གྱི་དོ་སྣང་བྱུང་མེད་ན། རྗེས་སུ་སྲིད་འཛིན་ཞི་ཅིན་ཕིང་དང་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་རྣམ་གཉིས་མཇལ་འཕྲད་ཀྱི་སྐབས། དབུ་ཁྲིད་རྣམ་གཉིས་ཕྱག་གཏོང་བཞིན་པའི་པར་དེ་ཐོན་པའི་སྐབས་སུ། སླར་ཡང་སྤྱི་ཚོགས་དྲ་ལམ་ཐོག་རྒྱ་ནག་གཞུང་ལ་ཟུར་ཟ་གནང་མཁན་ཚོས་དབུ་ཁྲིད་རྣམ་གཉིས་ཕྱག་གཏོང་བཞིན་པའི་པར་དེ་ཝི་ནི་ད་པུའུ་གི་བྱིས་པའི་རྩོམ་སྒྲུང་གི་ནང་དོམ་ཕྲུག་པུའུ་གིས་རང་གི་གྲོགས་པོ་ཨི་ཨོར་དང་ལག་པ་གཏོང་བཞིན་པ་དེ་དང་མཚུངས་པ་ངོ་སྤྲོད་བརྒྱུད། མང་ཚོགས་ཁྲོད་དུ་སྲིད་འཛིན་ཞི་ཅིན་ཕིང་ཁོང་དོམ་ཕྲུག་པུའུ་དང་འདྲ་བའི་མཐོང་ཚུལ་དེ་མུ་མཐུད་གསལ་སྟོན་བྱས་ཡོད་པ་རེད། རྒྱ་ནག་གཞུང་གི་དཔོན་རིགས་ཚོར་སྤྱི་ཚོགས་འབྲེལ་ལམ་བྱ་ཡུལ་དྲ་རྒྱ་ཁག་གི་ཐོག་ཏུ་དོམ་ཕྲུག་པུའུ་གི་པར་རིས་བེད་སྤྱོད་བརྒྱུད། སྲིད་འཛིན་ཞི་ཅིན་ཕིང་ལ་ཟུར་ཟ་བྱ་རྒྱུ་ཤུགས་ཆེ་རུ་འགྲོ་བཞིན་པའི་ཐད་ཚོར་སྣང་ཞིག་གཞི་ནས་འགོ་བཙུགས་པའི་སྐབས་སུ། རྒྱ་ནག་གཞུང་གིས་སྲིད་འཛིན་ཞི་ཅིན་ཕིང་གི་དབང་ཐང་ཆེ་རུ་འགྲོ་བཞིན་པ་གསལ་སྟོན་གྱི་ཆེད་དུ། སྲིད་འཛིན་ཞི་ཅིན་ཕིང་མོ་ཊ་ཞིག་གི་མདུན་བཞེངས་ཏེ། དམག་དཔུང་གི་རུ་ཁག་ལ་གཟིགས་ཞིབ་གནང་བཞིན་པའི་རླབས་ཆེ་མདོག་གི་གོང་གསལ་གྱི་འདྲ་པར་དེ་འགྲེམས་སྤེལ་བྱས་ཡོད་པ་དང་། འོན་ཀྱང་སྲིད་འཛིན་ཞི་ཅིན་ཕིང་གི་དྲག་པོའི་སྲིད་དབང་ལ་ཟུར་ཟ་གནང་མཁན་ཚོས་ལམ་སང་གཞུང་གིས་འགྲེམས་སྤེལ་བྱས་པའི་འདྲ་པར་དེ་གཟི་བརྗིད་ཁོག་སྟོང་ཡིན་པ་གསལ་སྟོན་གྱི་ཆེད་དུ། གཞུང་གི་འདྲ་པར་དེའི་ཞོགས་སུ་གོང་དུ་རྣམ་པ་ཚོས་གཟིགས་བཞིན་པའི་དོམ་ཕྲུག་ཝི་ནི་ད་པུའུ་གིས་རང་གི་རྩེད་ཆས་མོ་ཊའི་ནང་སྐོར་སྐྱོད་བྱེད་བཞིན་པའི་འདྲ་པར་དེ་འདོན་སྤེལ་བརྒྱུད། རླབས་ཆེན་གྱི་དབུ་ཁྲིད་སྲིད་འཛིན་ཞི་ཅིན་ཕིང་ལ་མུ་མཐུད་ཁྱད་གསོད་བྱེད་འགོ་བཙུགས་ཡོད་པ་རེད། གོང་གསལ་རྒྱུ་མཚན་དེ་དག་ལ་བརྟེན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ད་ལྟ་ཐུགས་བློ་བདེ་པོ་གནང་གི་མེད་པ་དང་། དེ་ནི་དམིགས་བསལ་གྱིས་ཁོང་ལ་སྤྱི་ཟླ་10པའི་ནང་རྒྱ་ནག་ནང་སྐོང་ཚོགས་གནང་རྒྱུའི་ཚོགས་ཆེན་19པའི་ཐོག་དབང་ཆ་སྲ་བརྟན་ཡོང་ཐབས་ལ་བརྩོན་བཞིན་པའི་དུས་སྐབས་སུ། མང་ཚོགས་ཀྱིས་ཁོང་གི་ཐད་མཐོང་ཚུལ་དེ་དོམ་ཕྲུག་ཝི་ནི་ད་པུའུ་འདྲ་བའི་མཐོང་ཚུལ་ཞིག་འཛིན་ཡོང་བསམ་པའི་དངངས་འཚབ་ཆེན་པོ་ཡོད་པ་དང་། རྒྱུ་མཚན་དེར་བརྟེན། སྲིད་འཛིན་ཞི་ཅིན་ཕིང་ལ་ད་ཆ་དོམ་ཕྲུག་ཝི་ནི་ད་པུའུ་གི་འདྲ་པར་མཐོང་བ་ཙམ་གྱིས་གཟིམ་ཁུག་མ་ཐུབ་པའི་དཀའ་ངལ་འཕྲད་ཀྱི་ཡོད་པ་དང་། དེ་ནི་རླབས་ཆེན་ཡིན་ཟེར་བའི་དབུ་ཁྲིད་ཅིག་གིས་བྱིས་པའི་རྩོམ་སྒྲུང་གི་འཁྲབ་གཞུང་ནང་གི་དོམ་ཕྲུག་ཞིག་ལ་བཟོད་སྒོམ་མ་ཐུབ་པར། རྒྱལ་ཁབ་ནང་དོམ་ཕྲུག་པུའུ་གི་མིང་ཚིག་དང་པར་རིས་བཅས་པ་མཐོང་ཐོས་སུ་མེད་པ་བཀག་འགོག་བྱས་པའི་རླབས་ཆེན་གྱི་ལོ་རྒྱུས་ཤིག་ཀྱང་ཡིན་པ་རེད། གནས་ཚུལ་དེ་རྩོམ་སྒྲིག་དང་སྙན་སྒྲོན་ཞུ་མཁན་བློ་བཟང་ཡེ་ཤེས་ཡིན། བརྙན་པར་ཕྱོགས་སྒྲིག་ཞུ་མཁན་པ་སངས་དོན་ལྡན་ལགས་རེད། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། དེ་ནས་དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ་བོད་རིགས་གཞོན་སྐྱེས་ཉི་མ་ཚེ་རིང་ལགས་ཀྱི་མི་ཚེ་གི་ལོ་རྒྱུས་སྐོར་རྡ་རམ་ས་ལ་ནས་ང་ཚོ་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོ་ན་ཆུང་དུས་སྨྱོ་རྫས་ལ་ལང་ཤོར་ཏེ་མི་ཚེའི་མདུན་ལམ་ཤོར་ཡོད་ཀྱང་རིམ་པས་སྨན་བཅོས་བྱས་ཏེ་དྲག་སྐྱེད་བྱུང་སྟེ་ད་ཆ་གདེང་སྤོབས་ལྡན་པའི་ཐོག་སྤྱི་ཚོགས་ནང་ལས་ཀ་བྱེད་བཞིན་ཡོད་པའི་བོད་རིགས་གཞོན་སྐྱེས་ཉི་མ་ཚེ་རིང་ལགས་ཀྱི་མི་ཚེའི་ལོ་རྒྱུས་སྐོར་ཡིན། དེ་དུས་ལ་སློབ་གྲྭ་ཀློག་བསྡད་པའི་སྒང་ལ་རེད། ད་དེ་དུས་ལ་དང་པོ་ཁ་ནི་ནས་སི་ཊར་ཊི་བྱས་པ་རེད། ཁ་ནི་ནས་ཨ་ནི་ཡང་ཐ་མ་ནས་ཡང་འདི་ག་ལ་ཨ་རག་ག་ལ་ཨ་རག་ནས་ཡང་དེ་འདྲས་ནད་རིམས་འཕར་གི་འཕར་གི་ད་ལ་སི་ལ་བྷ་རའུན་ཤུ་གར་ལ་སླེབས་པ་རེད། ཨ་ནི་བྷ་རའུན་ཤུ་གར་དེ་ངེད་ཀྱིས་ལོ་ཕལ་ཆེར་ལྔ་དྲུག་ཙམ་བེད་སྤྱོད་བཏང་པ་ཡིན། འདི་ངས་དེ་ཨ་ནི་གློ་སྨན་མང་པོ་བཏུང་གི་ཡོད། ཁོང་རང་སྨྱོ་རྫས་ངན་གོམས་ཀྱི་དཀའ་ངལ་ནང་ལྷུང་ཡག་གི་རྒྱུ་མཚན་གཙོ་བོ་དེ་ཕ་མ་གཉིས་ལས་བྲེལ་ཆེ་བ་དང་ལྷག་པར་དུ་སྐབས་དེར་ལམ་སྟོན་བྱེད་མཁན་ཡག་པོ་མ་བྱུང་བ་སོགས་ལ་བརྟེན་ནས་འཐུས་ཤོར་ཕྱིན་ཡོད་འདུག། ཨ་ནི་ངའི་པཱ་ལགས་ཨ་མ་ལགས་སྔས་མ་ཟ་ཁང་ཡོད་རེད། ད་ཁོང་ཚོ་ཞོགས་ཀས་ནས་དགོང་དག་བར་དུ་ཟ་ཁང་ནང་ལ་ད་རྦད་ཁོ་རང་བི་ཟི་ཆགས་ནས། ཨ་ནི་ང་གྲོགས་པོ་ནང་ལ་བསྡད་ཀྱི་ཡོད། མང་ཆེ་ཁོང་ཚོ་མཉམ་དུ་རྩེད་མོ་རྩེ་གི་ཡོད། ཨ་ནི་དེ་དུས་ག་ལ་ང་ལ་གའིཌ་བྱེད་མཁན་ཅིག་ཡག་པོ་ཅིག་རག་ཡོད་མ་རེད། འདི་སོང་ཙང་ཨ་ནི་དེ་འདྲས་ཐ་མ་གནས་སྟངས་ནང་ལ་དེ་འདྲས་ལང་ཤོར་བ། ཁོང་རང་གི་ཆུང་དུས་དམིགས་ཡུལ་དེ་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་ National School of Drama ཞེས་པ་རྒྱ་གར་རྒྱལ་ཡོངས་འཁྲབ་སྟོན་སྦྱོང་བརྡར་བསྟི་གནས་ཁང་དུ་འཛུལ་ཞུགས་ཀྱིས་འཁྲབ་སྟོན་སྒྱུ་རྩལ་བ་ཞིག་བྱེད་རྒྱུའི་དམིགས་ཡུལ་བཟུང་ཡོད་ཀྱང་སྨྱོ་རྫས་ངན་གོམས་བེད་སྤྱོད་ཀྱི་གོམས་གཤིས་ཀྱི་རྐྱེན་པས་དམིགས་ཡུལ་དེ་དག་འགྲུབ་མེད་པ་དང་། སྨྱོ་རྫས་ངན་གོམས་ཀྱི་དཀའ་ངལ་དེ་ནས་གྲོལ་སླད་ཕ་མའི་ངོས་ནས་སྨན་བཅོས་ཁང་དུ་སྨན་གཏུགས་ཀྱིས་ཕྲན་བུའི་དྲག་སྐྱེད་བྱུང་ཡང་ཡང་སེ་ནད་ལོག་བརྒྱབ་སྟེ་གཙང་དྲག་མ་བྱུང་བར་སོང་། ཕྱི་ལོ་2002ལོར་རྡ་ས་ཀུན་ཕན་ལས་ཁང་གི་རོགས་སྐྱོར་འོག་ཀིར་པ་ཞེས་པ་དང་ནི་ཇད་ཅེས་པའི་སྨན་ཁང་དུ་ཕྱིན་ནས་སྨན་བཅོས་ཀྱིས་རིམ་པས་དྲག་སྐྱེད་བྱུང་འདུག། ང་སྨན་བཅོས་བྱེད་ཡ་དེ་ད་སྔས་མ་རི་ཧེབ་དེ་འདྲ་བསྡད་མྱོང་། རི་ཧེབ་ད་སྣ་ཁ་གཉིས་གསུམ་ནང་ལ་བསྡད་པ་ཡིན། ཨ་ནི་འདི་གས་ཆགས་མ་སོང་། ཨ་ནི་ལ་སི་ལ་མཐའ་མ་དེ་ང་དེ་ཀུན་ཕན་ལ་སླེབས་པ་ཡིན། ཨ་ནི་ཀུན་ཕན་གྱི་རྒན་ཟླ་བ་ཚེ་རིང་ལགས་ཀྱིས་ད་རོགས་པ་བྱས་ནས་དེ་སླེབས་ནས་ཨ་ནི་གཞི་ནས་ང་ཡག་པོ་བྱས་ནས་སྤང་ཐུབ་སོང་། གཙང་དྲག་བྱུང་བའི་རྗེས་ཕྱི་ལོ་2013ལོ་ནས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཀུན་ཕན་ལས་ཁང་གི་དྲུང་ཆེའི་འགན་འཁུར་ཐོག་སྨྱོ་རྫས་ངན་གོམས་ཀྱི་དཀའ་ངལ་ཡོད་པའི་བོད་རིགས་གཞོན་སྐྱེས་ཚོར་རོགས་སྐྱོར་དང་ལམ་སྟོན་བྱེད་བཞིན་ཡོད་པ་དང་། ཁོང་གིས་ད་ཆ་སོ་སོའི་རྐང་པའི་ཐོག་ལངས་ཐུབ་པ་ཙམ་དུ་མ་ཟད་སྤྱི་ཚོགས་ལ་ཞབས་འདེགས་བསྒྲུབས་ཡོད་པ་འདིས་སྤོབས་པ་སྐྱེ་གི་འདུག་ཅེས། བོད་གཞུང་ལ་ཡིན་པ་ཡིན་ནའི་འདྲ། མི་མང་ཆེ་ཚེ་རིང་ཚེ་རིང་ནས་ངོ་ཤེས་ཀྱི་ཡོད། ཨ་ནི་ཁོང་ཚོ་མཉམ་དུ་འབྲེལ་བ་བྱེད་ཀྱི་ཡོད། ཨ་ནི་ད་ལྟ་ཀུན་ཕན་ནང་ལ་ད་ཁོ་ཀུན་ཕན་དེ་ད་ཡར་རྒྱས་ག་འདྲས་བཏང་དགོས་རེད། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ག་རེ་ག་རེ་བྱེད་དགོས་རེད། ག་པ་ག་པ་ལས་འགུལ་སྤེལ་དགོས་རེད་ལབ་ནས་ཨ་ནི་འདི་གས་དེ་ཚང་མ་ངས་བསམ་བློ་བཏང་གི་ཡོད། ཁོང་གིས་རང་གི་ཉམས་མྱོང་གཞིར་བཞག་ཐོག་སྨྱོ་རྫས་ངན་གོམས་ཀྱི་དཀའ་ངལ་ཡོད་པའི་བོད་རིགས་གཞོན་སྐྱེས་ཚོར་ལམ་སྟོན་འདི་ལྟར་གནང་གི་འདུག། རྣམ་པ་ཚོ་སུ་བེད་སྤྱོད་བཏང་གི་ཡོད་པ་ཡིན་ན། ད་ལྟ་དེའི་ཆེད་དུ་སྨན་བཅོས་ཡོད་རེད། ཨ་ནི་སྨན་བཅོས་དེ་ག་རེ་རེད་ལབ་པ་ཡིན་ན། ད་ལྟ་རི་ཧེ་བི་ལི་ཊེ་ཤན་ཊི་རིཊ་མེན་ཊི་ནང་ལ་བཏང་ཡ་དེ་འདྲ་སྨན་བཅོས་དེ་བྱེད་དགོས་རེད་མི་འདུག་ཧོབ་ཏེ་ལམ་སང་བྱེད་དགོས་རེད། གཞན་རྗེས་ལ་ག་རེ་ཆགས་ཡོང་མེད་སུ་ཅིག་ཧ་གོ་མ་རེད་མི་འདུག། གལ་ཏེ་ཕ་མ་སྤུན་མཆེད་དང་སྤྱི་ཚོགས་སོགས་ནས་ཁོང་ཚོའི་དྲག་སྐྱེད་ཀྱི་ཐབས་ལམ་འདི་ལ་རྒྱབ་སྐྱོར་གནང་བ་ཡིན་ན། སྨྱོ་རྫས་ངན་གོམས་ཀྱི་དཀའ་ངལ་དེ་སེལ་ཐུབ་ཡ་ཞིག་ཡིན་པ་ཉི་མ་ཚེ་རིང་ལགས་ཀྱི་མི་ཚེའི་ལོ་རྒྱུས་ནས་དཔེ་བླངས་ཐུབ་པ་ཞིག་ཆགས་ཡོད། དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ང་ཚོ་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་རྗེས་མ་གི་ལས་རིམ་ནང་མཇལ་ཡོང་། ཐུགས་རྗེ་ཆེ།